ཉིན་ཞིག་ལ་མི་ཞིག་གིས་བོང་བུ་དྲུག་དེད་དེ་ཆུ་སྟེར་བར་སོང་། ལམ་བར་དུ་རྐང་ཐང་ལ་འགྲོ་མ་འདོད་པར་བོང་བུ་གཅིག་ལ་ཞོན་ནས་ཕྱིན། ཆུ་ཁར་སླེབས་མཚམས་སུ་ཁོས་བོང་བུ་ཚང་མིན་བརྩིས་པ་ན་བོང་བུ་ལྔ་ལས་མེད་པས། ཁོའི་བསམ་པར་བོང་བུ་གཅིག་བོར་བ་འདྲ་སྙམ་ནས་དངངས་འཚབ་ལངས་ཤིང་། བོང་བུ་ལས་བབས་ནས་ཕྱིར་བོང་བུ་འཚོལ་བར་ཕྱིན། ཁོས་གང་སར་བོང་བུ་བཙལ་ཀྱང་མ་རྙེད་པས། ཆུ་ཁར་ཡོང་ནས་སླར་ཡང་ཆུ་འཐུང་བཞིན་པའི་བོང་བུ་རྣམས་བརྩིས་ཚེ། བོང་བུ་དྲུག་པོ་གཅིག་ཀྱང་མི་ཆད་པར་ཚང་བས་ཁོ་དགའ་སྤྲོ་ཆེན་པོ་སྐྱེས། དེ་ནས་ཡང་ཁོས་བོང་བུ་གཅིག་ལ་ཞོན་པ་དང་བོང་བུ་གཞན་རྣམས་དེད་དེ་ཕྱིར་ལོག། གང་ཙམ་སོང་རྗེས་ཁོ་བློ་མི་བདེ་བར་བོང་བུ་ཚང་མིན་ཡང་བསྐྱར་བརྩིས་པ་ན། བོང་བུ་ལྔ་མེད་པས། ཁོ་ཡ་མཚན་སྐྱེས་ཏེ། ད་གིན་ཚང་ཞིང་ད་ལྟ་མི་ཚང་བ་གང་ཡིན་སྙམ་པའི་སྐབས་དེར། ཁོའི་གྲོགས་པོ་དང་འཕྲད་པས། ཁོས། གྲོགས་པོ། ང་ཁྱིམ་ནས་ཐོན་སྐབས་བོང་བུ་དྲུག་ཡོད་ཀྱང་ཆུ་ཁར་སླེབས་མཚམས་སུ་བོང་བུ་ལྔ་ལས་མི་འདུག། ཡང་ཆུ་ཁ་ནས་ཡོང་དུས་བོང་བུ་དྲུག་ཡོད་ཀྱང་ད་ལྟ་ལྔ་ལས་མི་འདུག། ཁྱོད་ཀྱིས་ལྟོས་དང་། གཅིག། གཉིས། གསུམ། བཞི། ལྔ། ཞེས་བརྩིས། གྲོགས་པོས། ཁྱོད་ཀྱིས་ཞོན་པའི་བོང་བུ་དེ་བརྩིས་ན་བོང་བུ་དྲུག་ཡིན་ལ། ད་དུང་དེའི་ཁར་ཁྱོད་བརྩིས་ན་བོང་བུ་བདུན་ཡོད་དོ། ཞེས་བཤད།